ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་11པའི་ཚེས་20དང་སྤྱི་ལོ་2023ལོ་ཡི་སྤྱི་ཟླ་དང་པོའི་ཚེས་12་རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་ཕྱོགས་སྒྲིག་གནང་བའི་གློག་བརྙན་རི་བོའི་སྒྱུ་རྩལ་ཞེས་པ་དེ་རྒྱལ་སྤྱིའི་གྲོང་ཁྱེར་ཆེ་ཁག་གི་ནང་དུ་གཟིགས་འབུལ་ཞུ་འགོ་ཚུགས་འདུག། དབྱིན་ཡུལ་གྱི་རྒྱལ་ས་ལན་ཏན་དུ་རྟེན་གཞི་བྱས་ཡོད་པའི་སིར་ཁ་སྒྱུ་རྩལ་ལྟེ་གནས་ཁང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ད་བར་འཛམ་གླིང་ཞི་བདེ་གལ་གནད་སྐོར་བཀའ་སློབ་སྩལ་བ་ཁག་ཕྱོགས་སྒྲིག་ཞུས་པའི་རི་བོའི་སྒྱུ་རྩལ་ཞེས་པའི་གློག་བརྙན་ཞིག་ཟླ་འདིའི་ཚེས་11ཉིན་གྱི་དགོང་དྲོ་རུ་དབྱིན་ཇིའི་ཕི་ཀ་ཏི་ལི་ཟློས་གར་ཁང་ནང་དུ་གཟིགས་འབུལ་ཞུས་འདུག། གློག་བརྙན་དེ་ཡི་ནང་དུ་གཙོ་བོ་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ནང་གི་མི་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་གོང་མཐོར་དང་། ཚང་མ་བདེ་སྐྱིད་དང་ཞི་བདེ་ལྡན་པའི་སྒོ་ནས་འཚོ་བ་སྐྱེལ་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་གཟིགས་འདོན་ཞུས་འདུག། གློག་བརྙན་དེ་བཞིན་ཟླ་འདིའི་ཟླ་མཇུག་བར་དུ་ཉིན་ལྟར་དབྱིན་ཡུལ་ས་གནས་ཀྱི་དགོང་དྲོ་ཆུ་ཚོད་8དང་སྐར་མ་23གྱི་ཐོག་ལ་དབྱིན་ཡུལ་གྱི་རྒྱལ་ས་ལན་ཏན་དང་འཇར་མ་ནི་གི་རྒྱལ་ས་འབར་ལིན། ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་སོགས་ཀྱི་ནང་དུ་གཟིགས་འབུལ་ཞུ་རྒྱུ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་དུ་རེས་གཟའ་མིག་དམར་ཉིན་ལ་འོས་ཤོག་365ཡི་མང་མོས་རྒྱབ་སྐྱོར་ཐོག་ནས་རྒྱ་ནག་གི་ཉེན་ཁ་ལ་ཆེད་དམིགས་ཀྱིས་ཨ་རི་དང་རྒྱ་ནག་བར་གྱི་འཐབ་ཇུས་འགྲན་རྩོད་ཀྱི་དམིགས་བསལ་ལྷན་ཚོགས་གསར་འཛུགས་གནང་རྒྱུ་ལ་གྲོས་འཆམ་བྱུང་འདུག། གྲོས་གཞི་དེ་ལ་ད་རེས་དམངས་གཙོ་ཚོགས་པའི་འཐུས་མི་མང་ཆེ་བས་རྒྱབ་སྐྱོར་གནང་ཡོད་པ་དང་། ཨ་རི་ཡིས་རྒྱ་ནག་གི་ཚོང་ཟོག་འཁོར་རྒྱུག་ལ་བརྟེན་རྒྱུ་ཉུང་དུ་གཏང་དགོས་རྒྱུ་དང་། རྒྱ་ནག་གིས་ཨ་རི་ཡི་ཤེས་རིག་བདག་དབང་རྐུ་འཁྱེར་བྱས་པ་ལ་བཀག་སྡོམ་བྱ་རྒྱུ། ཨ་རི་ཡི་དམག་ཤུགས་ཡར་རྒྱས་བཏང་ནས་རྒྱ་ནག་གི་ཉེན་ཁ་ལ་གདོང་ལེན་བྱ་རྒྱུ། གཞན་པེ་ཅིན་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་གནད་དོན་ལ་འདྲི་རྩད་དང་ཞིབ་དཔྱོད་བྱ་རྒྱུ། ཐའེ་ཝན་རང་སྲུང་གི་ནུས་པ་ལ་ཤུགས་སྣོན་རྒྱག་རྒྱུ་སོགས་བརྗོད་གཞི་མང་པོ་ཞིག་གི་ཐོག་ནས་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ཚོས་གཞི་གཅིག་ཏུ་མོས་མཐུན་བྱུང་ཡོད་པ་རེད། ཚོགས་གཙོ་ཁེ་ཝིན་མ་ཁ་ཐི་ལགས་ནས་ཝིས་ཁོན་སིན་མངའ་སྡེ་ནས་ཡིན་པའི་སྤྱི་མཐུན་ཚོགས་པའི་འཐུས་མི་མའིག་གྷ་ལར་གྱིས་གོང་ཞུས་ལྷན་ཚོགས་དེའི་འགན་འཛིན་ལ་བསྐོ་གཞག་གནང་ཡོད་ཅིང་། ལྷན་ཚོགས་དེའི་ཚོགས་མི་གི་མིང་ཐོ་དེ་བདུན་ཕྲག་གཅིག་གཉིས་ཀྱི་རྗེས་སུ་ཕྱིར་བསྒྲགས་གནང་རྒྱུ་དང་། ལྷན་ཚོགས་དེའི་གསན་ཞིབ་ཚོགས་འདུ་ཐོག་མ་དེ་ཟླ་བ་རྗེས་མའི་ཟླ་འགོ་ཙམ་ལ་སྐོང་ཚོགས་གནང་རྒྱུ་རེད་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་Without Just Cause་ཞེས་པའི་ཆབ་སྲིད་བཙོན་པའི་ལས་འགུལ་ཞིག་སྤེལ་ཏེ། འཛམ་གླིང་རྒྱལ་ཁབ་13ནང་གི་ཆབ་སྲིད་བཙོན་པ་16མིང་འདོན་བྱས་ཡོད་པ་དང་། དེའི་ཁོངས་སུ་ད་ལྟ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་སྒོ་ཤེས་རབ་རྒྱ་མཚོ་ལགས་ཚུད་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཆབ་སྲིད་བཙོན་པའི་གནས་སྟངས་ལ་ཆེད་དམིགས་ཀྱིས་Without Just Cause་ཞེས་པའི་ཆབ་སྲིད་བཙོན་པའི་ལས་འགུལ་ཞིག་སྤེལ་ཏེ། རྒྱ་ནག་དང་ཨུ་རུ་སུ། བྱང་ཀོ་རི་ཡ། ཁུ་པ། བེ་ལ་རུ་སི། ཨི་རན། སི་རི་ཡ་སོགས་འཛམ་གླིང་རྒྱལ་ཁབ་13གྱི་ནང་དུ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱས་ནས་བཙོན་འཇུག་འོག་ཏུ་ཚུད་ཡོད་པའི་ཆབ་སྲིད་བཙོན་པ་16མིང་འདོན་བྱས་ཏེ། ཆབ་སྲིད་བཙོན་པ་དེ་དག་བཀག་ཉར་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གནས་ཚུལ་དེ་བཞིན་རེ་རེ་བཞིན་སྤེལ་ནས། རྒྱལ་ཁབ་དེ་ཚོ་ཡི་ཆབ་སྲིད་བཙོན་པ་དེ་ཚོ་གང་མགྱོགས་གློད་གྲོལ་གཏང་དགོས་པའི་འབོད་སྐུལ་གནང་འདུག། ཆབ་སྲིད་བཙོན་པ་དེ་ཚོའི་ནང་ནས་ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་པའི་བོད་ཀྱི་ནང་བསྟན་མཚན་ཉིད་རིག་པ་བ་དང་སློབ་གསོ་བ། གྲྭ་བཙུན་སྒོ་ཤེས་རབ་རྒྱ་མཚོ་ལགས་དང་ཁ་ཆེ་ཡུ་གུར་བ་ཁེ་ལས་པ་ཨེ་ཁི་པ་ཨ་ཟ་ཏི་གཉིས་ཚུད་འདུག། སྒོ་ཤེས་རབ་རྒྱ་མཚོ་ལགས་ལ་2021ལོ་ཡི་སྤྱི་ཟླ་11པའི་ནང་དུ་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཡང་དེའི་སྔོན་ལ་རྒྱ་ནག་གཞུང་གིས་ཁོང་ཐེངས་བཞི་ལ་བཀག་ཉར་བྱས་ཡོད་པ་རེད། ད་ལན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་Without Just Cause་ཞེས་པའི་ཆབ་སྲིད་བཙོན་པའི་ལས་འགུལ་དེ་སྤེལ་བ་བརྒྱུད་ནས། ཨ་རིའི་རྒྱལ་ས་ཝ་ཤིང་ཐན་དང་གཞན་འཛམ་གླིང་རྒྱལ་ཁབ་ཚང་མའི་ནང་གི་གཞུང་ཚབ་དང་དོན་གཅོད་ཚང་མ་ལ་ཐབས་ལམ་འདྲ་མིན་གྱི་ཐོག་ནས་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་གཏང་དགོས་རྒྱུ་ལ་རེ་སྐུལ་གནང་བཞིན་པ་རེད། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ནི། དེ་སྔ་རྒྱ་ནག་གཞུང་གིས་བོད་ནང་དུ་ལག་བསྟར་བྱས་པའི་སྲིད་བྱུས་ལ་དཔེ་བླངས་པ་ཞིག་ཡིན་པ་འགྲོ་བ་མིའི་ལྟ་ཞིབ་ཚོགས་པས་གསལ་བསྒྲགས་གནང་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དེ་རིང་ཚེས་12ཉིན་ལ་2023ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་གསལ་བསྒྲགས་གནང་སྐབས། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ནི། དེ་སྔ་རྒྱ་ནག་གཞུང་གིས་བོད་ནང་ལག་ལེན་བསྟར་བ་ལས་དཔེ་བླངས་པ་ཞིག་ཡིན་པ་དང་། བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་བའི་གནས་ཚུལ་རིམ་པ་བྱུང་ཡོད་པའི་སྐོར་དང་། བོད་ནང་དུ་ཆོས་དད་རང་དབང་དང་གཏམ་བརྗོད་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་ཁར། བཙན་དབང་གི་ཐོག་ནས་བོད་མི་ཚོའི་ལུས་ཐོག་གི་རིགས་རྫས་DNA་བསྡུ་རུབ་བྱས་པ་སོགས་ཀྱི་ཛ་དྲག་གནས་ཚུལ་དེ་དག་ལ་འཛམ་གླིང་ནང་གི་གཞུང་དང་མི་མང་མཉམ་རུབ་ཀྱི་ཐོག་ནས་ནུས་པ་འདོན་དགོས་པའི་དུས་ལ་བབ་ཡོད་ཅེས་གསུངས་འདུག། དབྱིན་ཡུལ་ནང་དུ་རྟེན་གཞི་བྱས་ཡོད་པའི་Airfinity་ཞེས་པའི་ཉམས་ཞིབ་ཁང་གིས་རྒྱ་ནག་ནང་དུ་གཟའ་འཁོར་འདིའི་གཟའ་མཇུག་ཏུ་ཉིན་རེ་རེ་ལ་ནད་པ་ས་ཡ་གསུམ་དང་འབུམ་བདུན་ལྷག་ཙམ་ཅིག་འགོས་རྒྱུ་དང་། ཉིན་རེ་རེ་ལ་ནད་པ་འཆི་སྐྱོན་བྱུང་བའི་གྲངས་འབོར་དེ་25000ལས་བརྒལ་རྒྱུ་ཡིན་པ་ཚོད་དཔག་བྱས་འདུག། Airfinity་ཞེས་པའི་འཕྲོད་བསྟེན་གཞི་གྲངས་སྐོར་ལ་དབྱེ་ཞིབ་བྱེད་མཁན་གྱི་བཟོ་ཚོང་ཁང་གིས་རེས་གཟའ་ལྷག་པའི་ཉིན་ལ་བརྗོད་དོན། རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་གྱི་རྦ་རླབས་དང་པོ་དེ་སྤྱི་ཟླ་དང་པོའི་ཚེས་13ཉིན་ལ་སླེབས་རྒྱུ་ཡིན་པ་དང་། སྐབས་དེར་ཉིན་རེ་རེ་ལ་ནད་པ་ས་ཡ་གསུམ་དང་འབུམ་བདུན་ལས་བརྒལ་རྒྱུ་དང་། དེ་ནས་ཉིན་10ཙམ་གྱི་རྗེས་ལ་ཉིན་རེ་རེ་ལ་ཏོག་དབྱིབས་ནད་པ་25000ལྷག་ཙམ་འཆི་སྐྱོན་བྱུང་རྒྱུ་ཡིན་པ་ཉེན་བརྡ་བཏང་འདུག། ཡང་རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་གྱི་རྦ་རླབས་གཉིས་པ་དེ་ད་ལོ་ཡི་སྤྱི་ཟླ་གསུམ་པའི་ཚེས་3ཉིན་ལ་སླེབས་རྒྱུ་དང་། སྐབས་དེར་ཉིན་རེའི་ནད་དུག་འགོས་མཁན་མི་ས་ཡ་བཞི་དང་འབུམ་གཉིས་ལས་བརྒལ་རྒྱུ་ཡིན་པ་མ་ཟད། རྒྱ་ནག་གི་གྲོང་གསེབ་ཁུལ་ལ་ནད་ཡམས་ཀྱི་དཀའ་ངལ་ཆེན་པོ་འཕྲད་རྒྱུ་རེད་འདུག། ཡིན་ནའི་རྒྱ་ནག་གཞུང་གིས་འདས་པའི་ཟླ་བ་གཅིག་ཙམ་གྱི་རིང་ལ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་མི་30་དང་ནད་དུག་འགོས་མཁན་མི་102000་ལས་ཐོན་མེད་ཚུལ་ཕྱིར་བསྒྲགས་བྱས་ཡོད། ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ནད་པའི་གྲངས་འབོར་སོགས་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་བྱེད་དགོས་པར་ཁ་སང་རེས་གཟའ་ལྷག་པའི་ཉིན་ལ་བསྐྱར་དུ་འབོད་སྐུལ་ནན་མོ་གནང་ཡོད་ཀྱང་། རྒྱ་ནག་གིས་དེ་དོན་རྩད་གཅོད་བྱེད་དགོས་དོན་མེད་ཅེས་བརྡ་ལན་སྤྲད་འདུག། ཉེ་དུས་སྦི་རི་ཟིལ་རྒྱལ་ཁབ་ནང་དུ་སྲིད་འཛིན་འོས་བསྡུ་དང་འབྲེལ་ནས་དམངས་གཙོའི་ཀ་བ་གསུམ་ལ་གཏོར་རྒོལ་བཏང་བའི་ཟིང་འཁྲུག་བསྟུད་མར་བྱུང་བའི་རྗེས་སུ། ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་བྷའི་ཌེན་འཛིན་སྐྱོང་གིས་ད་ལྟ་ཨ་མི་རི་ཀའི་ཧྥ་ལོ་རི་ཌ་མངའ་སྡེ་ནང་ཡོད་པའི་སྦི་རི་ཟིལ་གྱི་སྲིད་འཛིན་ཟུར་པ་སྦ་སོ་ནཱ་རོ་ལགས་ཀྱི་ཐོངས་མཆན་ཕྱིར་བསྡུ་བྱེད་དགོས་པའི་རེ་སྐུལ་གནང་བཞིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་བྷའི་ཌེན་འཛིན་སྐྱོང་གིས་ད་ལྟ་ཨ་མི་རི་ཀའི་ཧྥ་ལོ་རི་ཌ་མངའ་སྡེ་ནང་དུ་ཡོད་པའི་སྦི་རི་ཟིལ་གྱི་སྲིད་འཛིན་ཟུར་པ་སྦ་སོ་ནཱ་རོ་ལགས་ཀྱི་ཐོངས་མཆན་ཕྱིར་བསྡུ་བྱས་ཏེ། ཁོང་སྦི་རི་ཟིལ་ལ་ཕྱིར་ལོག་བཅུག་དགོས་པའི་རེ་སྐུལ་གནང་བཞིན་པ་རེད། ད་ལྟ་སྦ་སོ་ནཱ་རོ་ཁོང་ཨ་རི་ལ་བསྡད་ཆོག་པའི་ཡིག་ཆ་གང་ཡིན་པ་གསལ་པོ་ཤེས་རྟོགས་བྱུང་ཐུབ་མེད་ལ། གཞན་ཨ་རིའི་གཞུང་གིས་ཀྱང་ཁོང་ཨ་རི་ལ་ཐོངས་མཆན་རིགས་ག་འདྲ་ཐོག་ནས་སླེབས་ཡོད་པ་ཕྱིར་བསྒྲགས་བྱས་མེད་པ་རེད། མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།